དགོན་པ་དགོན་ཞིག་ལ་ལོ་ཆགས་སུ་མེད་རྩིས་ས་སྐྱོན་འདི་ཀ་ཡིན་ཞིང་། དེ་ན་ཁྱེད་ཀྱི་དགོན་པ་དགོན་ཡོད་ནི་ཞིག་དགོན་པ་དགོན་ཞིག་ཕ་ན་མ་དང་ས་ཆ་ཞིང་། ཨོ་དེ། ཨོ་ཞེས་པ་དེ་ཆོས་ཅན། ཆོས་ཅན་དེ་ད་ཨོ་འགྲིག་དང་། ཕ་དང་མ་ནི་གསད་བྱ་ཞིང་ཞེས་ཀྱི་མདོ་དེ་ཆོས་ཅན། གང་དང་མདོ་ཡིན་ནི་ཚིག་ཟིན་ན་ཕ་དང་མ་ནི་གསད་བྱ་ཕ་དང་མ་གཉིས་གསད་བྱ་མ་ཡིན་པའི་ཕྱིར་ཟེར་གྱི་ཡིན་པ་ས། ཨོ་ཚིག་ཟིན་ལ་ནོ་ཤེས་ཤེས་ཚིག་ཟིན་ལ་མི་ཚུད་པ་བཟོ་ན་དེ་སྒྲ་ཆོས་ཅན་དུ་མ་གི་དེའི་ཚིག་ཟིན་ཟིན་ལ་མི་ཚུད་པ་བཟོ་ན། ཨོ་ཡ། ཨོ་ཡ། དེའི་ཚིག་ཟིན་ལ་མི་ཚུད་པ་བཟོ་ན། ཆོས་ཅན་དྲང་དོན་གྱི་མདོ་ཡིན། ཆོས་ཅན་དྲང་དོན་གྱི་མདོ་ཡིན་ཏེ་དགོན་པ་དགོན་ཞིག་ལ་ནོ་ཆགས་སམ་ཚང་བའི་སྐྱོན་འདི་ཀ་ཡིན་པའི་ཕྱིར། ཚང་གི་སྐྱོན་འདི་ཀ་ཆོས་ཅན། ཚང་གི་སྐྱོན་འདི་ཀ་ཆོས་ཅན། དྲང་དོན་གྱི་མདོ་ཡིན་པ། ཕྱིར། ཨོ་ད་དུ་གོ་ཚང་གི་སྐྱོན་འདི་ཀ་ཨོ་ཚང་གི་སྐྱོན་འདི་གི་མདོ་དགོངས་ཞུ་ཆ། ཡོད་ར་ཨོ་ཚ་དགོངས་ཞུ་རེ་རེ། ད་དགོན་པ་ཡོང་ཆ། དགོངས་ཞུ་དགོངས་ཞུ་ར་ད་ཡིན་དུ་གོ་དགོངས་ཞུ་ར་དགོངས་ཞུ་དེ་ཁྱི་ལ་ས་དུ་གོ་དགོན་པ་ཡོང་ཆ། ཡོད་ཡོད་དེ་དངུལ་ལ་ནོ་ཞིག་ཡོད་ཆ། སྐྱོན་འདི་དེ་ཅིག་ག་ལ། ཨོ་ཡ། རྟགས་མ་གྲུབ། ཡོད་ཨ། དགོངས་ཞུ་ཅིག་དགོས་ཀྱི་ཡོད་ཆ། ཁྱབ་པ། ཡོད་ཤོག་གི་ཤོག་དགོངས་གཞི་ཞེས་པའི་གོ་དོན་སྐྱོན་འདི་གང་ལ་དགོངས་ནས་གསུངས་ཡོད་ཤེས། འོ། མདོ་ཡིན་ན་དགོངས་གཞི་ཅན་གྱི་མདོ་ཡིན་པས་ཁྱབ་པ་དང་། ཁྱབ། ལྡེམ་དགོངས་ཀྱི་མདོ་དང་དགོངས་གཞི་ཅན་གྱི་མདོ་ཡིན་ན་དྲང་དོན་མདོ་ཡིན་པས་མ་ཁྱབ་པ་དང་། ལྡེམ་དགོངས་ཀྱི་མདོ་ཡིན་ན། ལྡེམ་དགོངས་ཀྱི་བཀའ་ཡིན་ན་སྐྱོན་མ་དྲང་དོན་གྱི་བཀའ་ཡིན་ཁྱབ། དགོངས་གཞི་གི་བཀའ་ཡིན་ན་དྲང་དོན་གྱི་མདོ་ཡིན་པས་མ་ཁྱབ། དགོངས་གཞི་ངེས་དོན་གྱི་བཀའ་དེ་ཆོས་ཅན། མ་དགོངས་གཞི་ཅན་གྱི་མདོ་ཡིན་ན་དགོངས་གཞི་ཅན་གྱི་མདོ་ཡིན་པས་ཁྱབ་པ་དང་། དགོངས་གཞི་ཡིན་ན་དགོངས་གཞི་ཅན་གྱི་མདོ་ཡིན་པས་ཁྱབ། དགོངས་གཞི་སྐྱོན་འདི་གི་དགོངས་སྐྱོན་འདི་གི་བཀའ་དེ་ལ་དགོངས་གཞི་སྐྱོན་འདི་གི་བཀའ་དེ་དགོངས་གཞི་ཅན་གྱི་མདོ་ཡིན་པས་ཁྱབ། དགོངས་གཞི་ཅན་གྱི་མདོ་ཡིན་ན་དགོངས་གཞི་ཅན་གྱི་མདོ་ཡིན་པས་ཁྱབ། ཡོད་པའི་ཁྱབ་པ་དང་ཡིན་པའི་ཁྱབ་པ། དགོངས་པ་ཅན་གྱི་མདོ་ཡིན་པས་ཁྱབ། དགོངས་པ་ཅན་གྱི་མདོ་ཡིན་ན་མ་དགོངས་པ་ཅན་གྱི་མདོ་ཡིན་ན་དགོངས་པ་ཅན་གྱི་མདོ་ཡིན་པས་ཁྱབ། མ་འོ་ད་རྒན་གྱི་དུ་ཡོང་དུ་དགོངས་གཞི་འཇོག་པའི་མདོ་ཡིན་ན་དགོངས་གཞི་ཅན་གྱི་མདོ་ཡིན་པས་ཁྱབ། ཁ་དྲོ་ཟེར་ད་ད་ཁ་དྲོ་ཟེར་ན། དགོས་པ་དགོངས་གཞི་དངོས་ལ་གནོད་བྱེད་གསུམ་ཚང་ཟེར་སྐྱོན་འདི་བཀའ་ཡིན་ན་དྲང་དོན་གྱི་བཀའ་ཡིན་ཁྱབ། དགོས་པ་དགོངས་གཞི་དངོས་ལ་གནོད་བྱེད་གསུམ་གྱི་གང་རུང་ཚང་བའི་སྐྱོན་འདི་བཀའ་ཡིན་ན་དྲང་དོན་གྱི་བཀའ་ཡིན་མ་ཁྱབ། རྩ་དམ་དུ། དགོངས་གཞི་ཅན་གྱི་དགོངས་གཞི་འཇོག་འཇོག་པའི་མདོ་ཡིན་ན་དགོངས་གཞི་ཅན་གྱི་མདོ་ཡིན་པས་ཁྱབ་ཤག་དགོངས་གཞི་ཅན་གྱི་མདོ་ཡིན་ན་ཟེར་དང་དགོངས་གཞི། དགོངས་གཞི་དགོངས་གཞི་ཡོད་པའི་མདོ་ཡིན་ན། དགོངས་གཞི་ཅན་གྱི་མདོ་ཡིན་པས་ཁྱབ། ཨོ་ད་གོ་གི་མ་ལ་གོ་གི་མ་གི། དགོངས་གཞི་ཡོད་ནི་མདོ་ཡིན་ན། དགོངས་གཞི་ཅན་གྱི་མདོ་མེད་ཨ་ཐ། མིན་ན་དགོངས་གཞི་ཅན་གྱི་མདོ་མེད་ཨ་ཐ། དགོངས་གཞི་འཇོག་གི་ཡོད་ན་དགོངས་གཞི་ཅན་གྱི་མདོ་ཡིན་ན། དགོངས་གཞི་ཅན་གྱི་མདོ་ཡིན་ན་དྲང་དོན་གྱི་མདོ་ཡིན་པས། དོ་ཟེར་མི་ཟེར། ད་ཉོ་ཆོག་གི་ཟེར། ད་ཤོད་དོ་དེ་ནི་ད་མཁན་པོ་ཁོང་ལ་ཞུ་གི་ཁོང་ལ་ཞུ་གི་བ། ཨོ་ཡ་དགོངས་གཞི་ཡོད་ཀྱི་ཡིན། ག་རེ་ཅིག་ད་མ་རེད་ངས་ནམ་ཐུག་དགོས་ཀྱི་ལ་འདི་འོ། དགོངས་གཞི་ཡ་ལོ་རོ། དགོངས་གཞི་ཡོད་པའི་མདོ་ཡིན་ན། དགོངས་གཞི་ཅན་གྱི་མདོ་ཡིན་པས། དགོངས་གཞི་ཅན་གྱི་མདོ་ཡིན་པས་ཁྱབ། ཁྱབ། དགོས་པ་ཡོད་པའི་མདོ་ཡིན་ན་དགོས་པ་ཅན་གྱི་མདོ་ཡིན་པས་ཁྱབ། ཁྱབ། དགོངས་པ་ཡོད་པའི་མདོ་ཡིན་ན་དགོངས་པ་ཅན་གྱི་མདོ་ཡིན་པས་ཁྱབ། ཁྱབ། ད་དུ་བ་ག་ཡིན་ན་དགོངས་པ་ཅན་གྱི་མདོ་ཡིན་པས་ཁྱབ། ཁྱབ། ལྡེམ་དགོངས་དང་དགོངས་པ་ཅན་ག་ག་རེ་ག་རེ། ལྡེམ་དགོངས་ཟེར་གྱི་དུ་ལྡེམ་དགོངས་ཡིན་པ། ལྡེམ་དགོངས་ཟེར་གྱི་དུ་ཁྱོད་ཀྱི་དྲང་དོན་གྱི་བཀའ་གི་ནང་དོན་གྱི་དབྱེ་བ་གཅིག་རེད། བ་དེ་དབྱེ་བ་དེ་ལ་ཀི་ཏོ་ཞིག་རེད། ལྡེམ་དགོངས་ཀྱི་མདོ་དང་དགོངས་པ་ཅན་གྱི་མདོ། རེད་མོ། དགོངས་པ་ཅན་གྱི་མདོ་དེ་ཆོས་ཅན། དྲང་དོན་གྱི་མདོ་དབྱེ་གི་དབྱེ་བ་ཟིན་པ་ཞིག་ཅི་རིགས། དེ་ལྟ་ད་ད་གེ་གི་ཤོག་ཅན་ལོ་ཙཱ་རོ་ཐོ་བ་ཡ་ད་ལོ་ཅན་ད་རེད་བ་མ་རྒན་གེ་ག་ལེ་སོ་རེད་བ་རུ་གོ་རྒན་གང་རེད་ཟེར་ན་དྲང་དོན་གྱི་མདོ་དེ་ལ་དགོངས་པ་ཅན་གྱི་མདོ་དང་དགོངས་པ་ཅན་གྱི་མདོ་ཡིན་ན་དྲང་དོན་གྱི་མདོ་བཞིའི་ནང་ཚན་དུ་གྱུར་དགོངས་པ་ཅན་མདོ་ཡིན་མ་ཁྱབ། མ་ཚང་ཚེ་དགོངས་པ་ཅན་གྱི་མདོ་ཟེར་ན་ཡ། དཔེར་ན་ལྡེམ་དགོངས་ཀྱི་མདོ་ཡིན་ན། དགོངས་གཞི་ཅན་གྱི་ལྡེམ་དགོངས་ཀྱི་མདོ་ཡིན། གོ་དེ། ཆུ་ཚོད་བ། ཨོ་ཡ། ཆུ་ཚོད་བ། ལྡེམ་དགོངས་ཀྱི་མདོ་ཡིན་ན། དགོངས་གཞི་ཅན་གྱི་ལྡེམ་དགོངས་ཀྱི་མདོ་ཡིན། གོ་དེ། གོ་དེ་མ་ཡིན་པ་མིན། ཨོ་མིན་ན་དགོངས་པ་ཅན་གྱི་མདོ་ལ་ཡང་མ་ཡིན་པ་མིན། ཁྱེད་ཀྱི་ལྟ་བའི་བལྟ་བྱ་ཐུགས་ཀྱི་ཁས་ལེན་དུ་ལ་དྭགས་པའི་རྒྱུ་མཚན་ཡིན་པའི་ཕྱིར། ཧོ་ད་ལྟ་རྒྱུ་མཚན་མེད་ཕྱིར། ཨོ་ཡ་ད་ལྟ་རྒྱུ་མཚན་མེད་ཕྱིར། རིགས་པའི་དབང་དུ་བྱས་ན་བཅོམ་ལྡན་འདས་ཀྱིས་དེ་གསུང་གང་དང་གང་ཡིན་ཀྱང་དགོངས་པ་ཅན་གཅིག་ལ་བརྟེན་ནས་མ་གསུངས་གཅིག་ཀྱང་མེད་ཀྱང་། བཅོམ་ལྡན་འདས་ཀྱིས་ལབ་རྡོལ་དུ་མ་མེད་ཀྱང་། བཅོམ་ལྡན་འདས་ཀྱིས་དུས་ལ་ཅི་དགོངས་ནས་གསུངས་པའི་རྒྱུ་མཚན་གྱིས་དེ་དགོངས་པ་ཅན་གཅིག་ད་གིན་ན་གིན་དུ་ཉོ་ཨ། དཔེར་ན། མཆོག་གི་སྤྲུལ་སྐུ་ཡིན་ན་ཕོ་ཁོ་ན་ཡིན་པའི་ཁྱབ་པ་ཁས་མི་ལེན། ཐེ་ཚོམ་ཟིན། ཐེ་ཚོམ་ཟིན། བཅོམ། ད་ཉོ་ཨ།